དེ་ནས་ཡར་འགྲོ་ཚེ་ལྷ་དང་ལྷ་མ་ཡིན་འདོད་ལྷ་རིགས་དྲུག་དེ་ནས་བང་རིམ་གོང་མ་ལ་ཡར་འཇགས་ནས། ད་གཟུགས་ཁམས་མཚན་གཟུགས་རིས་གཟུགས་ཁམས་གནས་རིས་རྣམ་པ་17་ཡོད་ཚད་ཐམས་ཅད་ལྷ་ཕོ་མོ་རྐྱང་རྐྱང་རེད། དེ་ནས་ཡར་འདས་པའི་གཟུགས་མེད་ཁམས་སྐྱེ་མཆེད་མུ་བཞི་ལ་གནས་པའི་ཐམས་ཅད་བཙུན་པ་འདི་ད་གཟུགས་མེད་ཁམས་ལ་གཟུགས་ནི་མེད་དོ་གསུང་བ་ལྟ་བུ་ཅན་གྱི་གཟུགས་མེད་པ་རེད་མ་གཏོགས་དབྱིབས་ཁ་དོག་མེད་ན་སེམས་ཀྱིས་བསྡུས་པའི་གི་དེ་ལྷ་ཕོ་མོ་ཤ་སྟག་རེད། འོ་དེ་སོགས་ཐམས་ཅད་ཀྱིས་བསྡུས་པའི་གི་དཔལ་འབྱོར་ལོངས་སྤྱོད་ཡོད་དོ་ཅོག་མ་ལུས་པ་ཐམས་ཅད་འདི་ལ་ཚང་བསྡད་ཡོད་པའི་གི་ད་མཚན་གཞི་ཡིན་དུས་ཙ་ནས་དེར་ཚང་བསྡད་ཡོད་པ་ཙམ་དུ་དམིགས་ནས། དེ་གི་ཕྱོགས་མཚམས་རྩ་ནས་མེད་པ་ད་སྤང་ཅི་ཐུབ་བྱས་ནས་དེའི་སྟེང་དུ་མར་དུ་བླུག་གི་ཆོག་གི་ཡོད་རེད་གསུངས་རེད། ཕྱོགས་མཚམས་གང་སྐད་ཆ་གང་ཡང་ཡོད་མ་རེད། ཐམས་ཅད་དེའི་སྟེང་དུ་ཡར་སྤང་ཅི་ཐུབ་བྱས། དེ་དག་གི་སྟེང་དུ་དེ་ནི་གང་མཚམས་མེད་པར་སྤངས་ཚར་བའི་རྗེས་སུ་སྟེང་དུ་ལ་རྩེ་ཏོག་དེ་ནི་འཁོར་ལོ་རིན་པོ་ཆེ་གསེར་གྱི་འཁོར་ལོ་རིན་པོ་ཆེ་བརྩེགས་བརྒྱད་དུ་ལྡན་དགོས་པ་ལྟ་བུ་དེ་འདྲའི་ཅན་གྱི་ཡོད་ན་ཏོག་དེ་ལ་སོགས་པ་མཎྜལ་གྱི་ཏོག་དེ་ཡར་བཞག་གསུངས་རེད། ལ་སོགས་པ་ཡོད་པ་ཡོད་ན་བཞག་དེ་ཉིད་རྗེ་བཙུན་རྩ་བ་དང་བརྗོད་པ་བྱས་པའི་དཔལ་ལྡན་བླ་མ་དམ་པ་རྣམས་དང་གསུངས་འདུག་ད། གཙོ་བོ་ཕྱོགས་ཀྱི་རྒྱལ་བ་ཀུན་གྱི་ཞིང་རབ་འབྱམས་གང་ན་བཞུགས་དགོས་པའི་གི་བསྟན་པ་རྒྱལ་བ་སྐུ་གསུམ་དེ་གི་བརྗོད་པ་དང་བཅས་པའི་རང་གི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་ལ་ཐུག་གི་བར་དུ་ལ་དེ་ནི་བླ་མ་དང་བརྗོད་པར་བཅས་པ་ཐམས་ཅད་ཚང་མ་ད་ནམ་མཁའ་ལ་སྤྲིན་ཕུང་ལྟ་བུ་ཡོད་པ་དེ་ད་སྙིང་ཐིག་གི་ཚོགས་ཞིང་ཁ་ཚང་གོང་ནས་གསལ་བཏབ་ཚུལ་དེའི་ནང་ནས་གསལ་ཞིང་གསལ་པོ་ཡོད་བསྡད་པ་དེ་དང་མཐུན་པ་ཅན་དེ་དག་ཐམས་ཅད་ཡིད་ཡུལ་དུ་བཟོས་ནས་དེ་ལ་འབུལ་གྱི་ཡོད་བསམ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་དང་བཅས་པ་ཐམས་ཅད་ལ་འབུལ་བ་བགྱིའོ་ཞེས་པ་ལ་སོགས་པ་དེ་འདྲ་འདོན་དགོས་ཀྱི་རེད་གསུངས་རེད། དེ་འདོན་འོང་པའི་སྐབས་སུ་ཁ་ཅིག་གིས་ནི་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཉིད་འདི་ཉིད་ཟེར་བ་ཡོད་ཀྱང་གསུངས་རེད། ད་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ཟེར་བ་འདི་ཙམ་གྱིས་འཐུས་ཀྱི་རེད་མ་གཏོགས་ཁ་ཤས་ཀྱིས་དེའི་སྟེང་དུ་ལ་མ་ཚང་བ་མེད་པ་ཚང་ཞིང་ཡིད་དུ་འོང་བ་ཟེར་བ་དེ་འདྲའི་འདོན་སྲོལ་བྱས་འདུག་གསུངས་རེད་བོད་ལ། ཡིན་ན་ཡང་ད་དེ་ཡོད་ཀྱང་དེ་ནི་གཞུང་ན་མེད་གསུངས་ཏེ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་གིས་མཛད་དགོས་པའི་མཎྜལ་ཡིན་དུས་དེ་ཁོང་གིས་མཛད། ཁོང་གིས་ཇི་མཛད་པའི་མཎྜལ་དེ་ཕུལ་གྱི་ཡོད་ན་ཁོང་གིས་ཇི་ལྟར་མཛད་པ་དེ་རང་གི་ཡ་ཡོ་བསྐྱར་བཅོས་མ་བྱས་པ་དེ་འདོན་ན་ཏག་ཏག་རེད་བ། ཡག་ཤོས་རེད་བ། དེ་དེ་མ་ཡིན་པ་ཅིག་ནས་འདོན་ནས་དེ་འདོན་དགོས་མཁན་ཅིག་གིས་ཡང་ཁོང་གི་མཛད་རྒྱུ་དེ་མིན་པའི་ཅིག་གིས་ཅིག་ཐེ་ལྷག་འདྲ་ཅིག་བཞག་ནས་མ་ཤེས་ཤེས་མདོག་འདྲ་ཅིག་འོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁྱོད་ལྟས་ཚེ་ནོར་འདུག་ད་ཟེར་མི་འདྲ། ཁྱོད་ལས་ང་ལྟས་ཚེ་དེ་མཁས་འདུག་ད་ཟེར་མི་འདྲ། དེ་འདྲའི་ཅིག་སྙིང་པོ་རྒྱག་བསྡད་རྒྱུ་དེ་དེ་ནི་ཡག་པོ་མ་རེད་བསམ་ནས་ཁོང་གི་རྩ་བའི་བླ་མ། ད་ཁོང་རིགས་ཀྱི་རྩ་བའི་བླ་མ་རྫ་དཔལ་སྤྲུལ་ཚང་གི་རྩ་བའི་བླ་མ་དེ་ད་ལྟ་རྫ་ཁྲ་མ་ཞེས་པ་འཇིགས་མེད་རྒྱལ་བའི་མྱུ་གུ་ཁོང་ཡིན་ཏེ། འཇིགས་མེད་རྒྱལ་བའི་མྱུ་གུ་ཁོང་དུ་གཅིག་པོ་ནས་སྙིང་ཐིག་སྔོན་འགྲོ་འདི་གི་བསགས་སྦྱང་སྤེལ་གསུམ་དུ་ཡོངས་སུ་བསྒྲགས་ཏེ་ཐེངས་གྲངས་21་25་གི་བར་དུ་ལ་དེ་ནས་ཞུ་མྱོང་པ་ཅན་དུ་བསགས་སྦྱང་བྱས་མྱོང་པ་ཅན་དེ་འདྲ་རེད་དཔལ་སྤྲུལ་ཚང་གི། དེ་དེ་ཡིན་དུས་སྐབས་དེ་དུས་དེ་ནས་ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་གསུང་གི་འདུག་ད་དེ་ཐེ་ལྷག་རེད། གང་ཡིན་ཟེར་ན་གཞུང་གི་ནང་ལ་མི་འདུག་གསུངས་ཏེ། གཞུང་འགྲོ་མགོན་ཆོས་རྒྱལ་འཕགས་པའི་མཛད་རྒྱུ་ཡིན་དུས་དེའི་ནང་དེ་འདྲ་མི་འདུག་ཨ་གསུངས་ནས། དེ་ནི་དེ་བེད་སྤྱོད་མ་གཏོང་ན་མི་གཏོང་པ་རེད། ཡང་ན་རང་རང་སོ་སོ་དེ་མཁས་ཚེ་ཡིན་ན་དེ་ལས་ལྷག་ཚར་གྱི་སོ་སོས་བཟོས་ནས་འདོན་བསྡད་ན་འགྲིག་གི་ཡོད་རེད། འོ་ད་དེ་འདོན་དགོས་ཚར་ནས་བཟུང་དེ་ལ་གང་ཡོད་པ་དེ་རང་འདོན་བསྡད་ན་དེ་ནི་ཡག་ཤོས་དེ་རེད་གསུངས་པ་རེད། ཡོད་ཀྱང་དེ་བས་གཞུང་ན་མེད་པས་ན་ཐེ་ལྷག་ཡིན་པ་གསུང་གི་འདུག་གསུངས། རྗེ་བླ་མས་གསུངས་གསུངས་རེད། འདི་དག་གི་དམིགས་རིམ་རྣམས་ནི་རྗེ་བླ་མས་ནི་ཞལ་ཁྲིད་མཛད་དུས་གསུངས་རེད། ད་འདི་ལྟ་བུ་ཅིག་གཅིག་པོ་ཅིག་མ་རེད། འདི་འདྲ་བོའི་ལུགས་སྲོལ་མང་པོ་ཅིག་ང་ཚོ་བོད་པ་ཚོ་འདི་ས་དགེ་བཀའ་རྙིང་ནང་ནང་ཚོ་ཕན་ཚུན་འདུག་དེ་འདི་ཡག་པོ་རྩ་བ་ཉིད་ནས་མ་རེད། ཏན་ཏན་མ་རེད། ཨོ། བཛྲ་ས་ཏྭ་ཧཱུྃ། དཔེར་ན། ད་འདི་ནས་མར་ལ་འཕྲོས་དོན་གྱི་ཡོངས་ཀྱི་ཅིག་བཤད་ཡོད་ན། སྟོན་པ་བཅོམ་ལྡན་འདས་ཀྱི་ཞལ་ནས་གསུང་དགོས་པའི་སྡེ་སྣོད་གསུམ་པོ་དེ་སོགས་ཐམས་ཅད་པར་རྒྱས་འོང་དུས་གང་ལ་སྡེ་སྣོད་གསུམ་གྱི་མགོ་ཡིན་ན་ལ་གཅིག་གསོལ་འདེབས་ཚུལ་དུ་བྱས་ནས། ས་སྐྱ་པ་གི་པར་གྱི་རྒྱས་ནས་ས་སྐྱ་པ་བླ་བརྒྱུད་འདྲ་བོ་རྩོད་འདུག་གི་ཆེན་གྱི་རྙིང་མ་པ། པར་རྒྱས་རྒྱུ་ཅན་གྱི་གི་སྟོན་པ་བཅོམ་ལྡན་འདས་ཀྱི་ཞལ་གསུངས་པའི་གི་བཀའ་དྲི་མ་མེད་པ་དེ་གི་སྡེ་སྣོད་གསུམ་པོ་པར་རྒྱས་ཀྱི་ཡོད་ན་མགོ་ཡིན་ནས་པར་ལ་རྙིང་མའི་བླ་བརྒྱུད་ཐམས་ཅད་ཡར་རྩོད་བསྡད་རྒྱུ་འདྲ་བོ་ཅན་གྱི། ཀའུ་མི་ན་ལ་རྙིང་མ་པ་གི་ཅིག་གར་སེ་བསྔོ་བ་སྨོན་ལམ་འདྲ་གྱི་ཡར་བཞག་དེ་སོགས་ཐམས་ཅད་རྩ་བ་ཉིད་ནས་མ་རུང་པའི་ལས་ཀ་རེད། ཉི་མ་ཁོ་རང་ཤེས་དགོས་ན་ཁོ་རང་ཁོ་རང་གི་ལུས་ལ་མགོ་འགྲོ་ས་མགོ་མགོ་ལྐོག་ལྐོག་ལུས་ལུས་ཆ་ཚང་པ་ཅིག་ཡོད་རེད་འགྲོ་ས་དེ། སྟོན་པ་བཅོམ་ལྡན་འདས་ཀྱིས་སྡེ་སྣོད་གསུམ་པོ་ལ་བསྲེ་སྦྱོར་རྩ་ནས་ཆོག་གི་མ་རེད། ཁྱོད་ཀྱིས་བཤད་ན་ཁྱོད་ནོར་འཁྲུལ་རེད་མ་གཏོགས་ཁྱོད་ལྷག་བསམ་རྩ་ནས་མ་རེད། ལྷག་བསམ་ཡིན་ན་ཡང་ཞེས་མ་ཤེས་པ་རེད་དེ་སྟེ། ཕྱོགས་གཅིག་ནས་སྨན་གྱི་ནང་ལ་དུག་བསྲེས་པ་འདྲ་པོ་ཆགས་འགྲོ་སྲིད་ཨེ་ཡོད་མི་ཡོད་དོན་གྱི་ཐོག་ནས་མི་ཤེས་ཏེ། ཕྱི་རྣམ་པའི་ཐོག་ནས་བལྟས་ན་སྟོན་པ་བཅོམ་ལྡན་འདས་ནོར་འདུག་མདོག་མདོག་འདྲ་པོ་ཅིག་མ་ཤེས་པ་རེད་མདོག་མདོག་ཁྱོད་ལས་མཁས་ཚར་གྱི་ངས་ཤེས་འདུག་མདོག་མདོག་འདྲ་པོ་ལས་འདུག་རྒྱུ་ཅིག་དེ་དཔེ་མ་སྲིད་མ་རབས་རེད། དེ་སོགས་ཐམས་ཅད་སྐྱེ་གི་སྐྱེ་ལ་གུས་བཀུར་མེད་པ་ཅིག་ འོ་དེ་ནང་གི་ཆོ་ག་ཕྱག་ལེན་གྱི་སྐོར་ལ་དཔེ་དེ་ནང་གི་རེད། གཏེར་གཞུང་གི་སྐོར་གྱི་ཅི་ཞིག་འདོན་དགོས་ཀྱི་ཡོད་ན་གཏེར་གཞུང་དེ་ནི་ག་རེ་འདོན་དགོས་ན་དེ་རང་འདོན་ནས་ཡང་གཅིག་མགོ་ཡིན་ན་ལ་མཚུངས་པ་རེད། མེད་མི་གཅིག་གི་ཚུལ་བཞག་རེད། སྐུ་མི་ནན་པའི་སྔ་མ་རེད། མེད་མི་གཅིག་གི་རྟགས་འདུམ་གྱི་དེ་འདྲ་འདོན་དུ་གསལ་ཤོག་བཞིན་དུ་མི་མཁས་མཁས་མདོག་བཞིན་དུ་གྱི་ཅན་དེ་འདྲ་མང་པོ་ཅིག་བཟོ་གི་འདུག་བླ་མ་ཐམས་ཅད་ཀྱི་ཕྱག་ལེན་ལྟར་དུ་དེ་ནི་ཡག་པོ་རྩ་བ་ཉིད་ནས་མ་རེད། དཔེར་ན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་གཅོད་མཁའ་འགྲོའི་གད་རྒྱངས་སྐབས་ནས་བརྩམས་ཏེ། ཡང་དེ་ལ་འདོན་ལུགས་འདྲ་མི་འདྲ། འཇིགས་མེད་གླིང་པ་ཁོང་གིས་མ་ཤེས་རྒྱུ་དེ་ངས་ཤེས་མདོག་བྱས། ཨེ་འདྲས་འདོན་རྒྱུ་ཡོད་མ་རེད། ཨེ་འདྲས་གཡུག་ག་དགོས་རེད་མདོག་མདོག་བྱས། ཅི་དེ་མེད་མི་ཁ་ཤས་ཀྱིས་ཡག་ཅིག་ཐོན་འདུག་དེ་འདྲ་མང་པོ་ཤེས་མི་ཅིག་ད་གང་ལ་འདུག་ཚང་མ་ནང་གི་དེ་ནི་ནོར་འཁྲུལ་རེད། 100%་ནོར་འཁྲུལ་རེད། ཁྱོད་འཇིགས་མེད་གླིང་པ་མཁས་ཚད་ན་ཁྱེད་རང་གཅིག་མཛད་ན་འགྲིག་གི་ཡོད་རེད་བ། སྟོན་པ་བཅོམ་ལྡན་འདས་ལ་མཁས་ཚད་ཁྱོད་ཡིན་ན་ཁྱོད་དེ་ལས་ལྷག་ཚད་ཤེས་འདུག་ཟེར་ན་ཁྱོད་རང་སྡེ་སྣོད་གསུམ་པོ་ཅིག་བཟོས་དུ་འགྲིག་གི་ཡོད་རེད། དེ་གསལ་ཤོག་བྱེད་རྒྱུ་ཡོད་མ་རེད། ཁོས་ག་རེ་བཟོས་དགོས་པ་དང་རང་ས་མ་བཅོས་པ་ཅིག་དེ་བེད་སྤྱོད་འདོད་མེད་ན་ཤོག་ཤོག་ཏུ་འགྲིག་གི་རེད། ཁོ་རང་གཙང་མ་བྱེད། གཙང་མ་བྱས་ནས་ཁོ་རང་བཞག་ཤོག་རང་ས་ལ། ཁྱོད་ཀྱིས་བེད་སྤྱོད་དགོས་ཀྱི་ཡོད་ན་སྤྱོད་རྒྱུ་བྱེད་དེ་གཙང་མ་ཅིག་ཕར་ཤོད། འོ་དེ་བོ་ཏོག་ཙམ་མ་ཤེས་ཤེས་མདོག་འདྲ་ཅི་ཞིག་བྱེད་འདུག་ཅི་དེ་ཡག་པོ་རྩ་བ་ཉིད་ནས་མ་རེད། འོ་དེ་ཡིན་དུས་ད་འདི་ནས་མར་དཔལ་སྤྲུལ་རིན་པོ་ཆེ་གིས་ཁོང་གི་བླ་མ་གིས་དཔལ་སྤྲུལ་ཁོང་ལ་དེ་འདྲའི་གསུངས་སོང་གསུངས་པ་རེད། ད་ད་ལྟ་མན་འདྲ་37་པ་དེ་མཛད་པ་པོ་སུ་རེད། ཆོས་རྒྱལ་འཕགས་པ། འབྲོམ་རྒན་ཆོས་རྒྱལ་འཕགས་པ་ཁོང་གིས་མཛད་རྒྱུ་ཅན་དེ་ཚང་མས་འདོན་གྱི་ཡོད་རེད། དེ་འདོན་སྟངས་སྒོ་ནས་ཡང་ཁོང་ལས་ལྷག་ས་ཅིག་དེ་ལ་མ་གུས་པ་དེ་མ་རེད་རེད་ཅིག་ཐེ་ལོག་བཞག་འདུག་ཅིག་དེ་འདྲ་ཡང་མོ་མ་རེད་བསམ་ནས་དེ་ནས་ཕར་ལ་གསུངས་འདུག་བ། འོ་དེ་ཚོ་ཐམས་ཅད་ད་དེ་ནི་འཕྲོས་ཏེ་སྐད་ཆ་རེད། དེ་ཚོ་ཐམས་ཅད་ཕར་ཚུར་བཞུ་བཅོས་བྱེད་ཅི་ཞིག་འཐོན་འདུག་རྒྱུ་འདྲ་པོ་དང་མགོ་ཡིན་ན་ར་ཤོག་འདྲ་རེད། གཙོ་བོ་མིན་ན་རྔ་མ་ར་རེད། གཙོ་བོ་ཅི་ཞིག་མི་ཤེས་ཤེས་མདོག་བྱེད་མི་བྱེད་མང་པོ་ཅིག་དེ་ཚོ་དར་འགྲོ་གི་འདུག་དེ་ཚོ་ཐམས་ཅད་གནའ་སྔ་མོ་འདྲ་ན། དེ་ནི་ཆོག་གི་ཡོད་མ་རེད་བ། བོད་ཀྱི་ཆོས་རྒྱལ་བཀའ་དྲིན་ཅན་རྣམ་པ་ནི་བཞུགས་འདུག་པའི་སྐབས་ན་ཆོས་ལ་ཆོས་ཁྲིམས་ཡོད་རེད། མི་ལ་མི་ཁྲིམས་ཡོད་རེད། ཁྲིམས་རྒྱ་ལ་འགྲོ་དགོས། ད་དེ་རིང་ཁ་སང་ཅིག་ཚང་མ་ཐམས་ཅད་དམངས་སྲོལ་ལམ་ལུགས་ཡིན་ཟེར་ཏེ་ཅི་དྲན་དྲན་ཤ་སྟག་རེད། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ཐམས་ཅད་མ་རེད་མདོག་མདོག་སེམས་ཅན་གྱི་ཡོངས་སྤྱོད་ཞིག་སངས་རྒྱས་ལ་མཁས་ཚིག་སེམས་ཅན་མང་པོ། དེ་ནི་ལས་རྒྱུ་མང་པོ། སངས་རྒྱས་ཀྱི་འཕྲིན་ལས་ཐམས་ཅད་ལ་རྒྱ་ཆེ་ཚ་གཏིང་ཟབ་ཚ་གི་སེམས་ཅན་གྱི་ལས་རྒྱུ་བྱེད་རྒྱུ་མང་མདོག་དེ་ཚོ་དེ་བྱེད་རྒྱུ་ངོ་མ་ཡག་པོ་རྩ་བ་ཉིད་ནས་མ་རེད་གསུངས་པ་རེད། བཟོ་བཟོ་བྱེད་རྒྱུ་གལ་ཆེན་པོ་རེད། ག་རེ་གི་གཏེར་གཞུང་འདོན་གྱི་ཡོད་ན་ག་རེ་གི་བརྗོད་པ་འདོན་གྱི་དེ་གཙང་མ་གཙང་སེང་ཞིག་འདོན། མ་དགོས་ན་ཁོ་རང་མི་དགོས་ས་དེ་ན་ཕར་གཡུག་ཤོག་དེ་གཙང་མ་ཞིག་བཞག་ཤོག་དེ་ལ་གཅིག་གི་གསལ་རྟོགས་འདྲ་པོ་ཞིག་ཅིག་བྱེད་དགོས་ཡ་ཡོད་མ་རེད། དེ་ཡག་པོ་མ་རེད་གསུངས་པ་རེད། འདི་དག་གིས་ནི་སྨན་རིའི་ནང་ནས་རྗེ་བླ་མའི་གི་ཞལ་ཁྲིད་མཛད་དུས་འདི་ཙམ་ལས་གསུང་སྲོལ་མེད་པར་འདི་ཡང་མ་བསྡུས་ལ་གསུངས་འདུག་ད་མཎྜལ་ཕུལ་བའི་གནས་སྐབས་སུ་ད་མཎྜལ་གྱི་ཁྲིད་ཡང་ཁོང་གི་རྩ་བའི་བླ་མ་དེ་ནི་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་མདུན་ནས་ཐེངས་མ་25་གི་བར་དུ་ལ་གསོག་སྦྱོང་སྤེལ་གསུམ་དུ་སྦྲགས་ཏེ་ཁོང་གིས་ཞུས་པ་རེད་དེ། དེ་ནི་མཎྜལ་གྱི་ཁྲིད་སྲོལ་དེ་འདི་ཙམ་མ་གཏོགས་གསུང་གི་མི་འདུག་གསུང་སྲོལ་མེད་དུས་ཁོང་གིས་དེ་ལས་ལྷག་ཚར་དུ་རྒྱས་ཚར་གྱི་ད་འདི་ནས་མ་བྲི་གི་མེད་གསུངས་པ་སྐད་ཆ་རེད། ད་འདི་ཀུན་བཟང་བླ་མའི་ཞལ་ལུང་གསུངས་ཏེ་དཔལ་ཀུན་ཏུ་བཟང་པོ་ནས་མར་བྱུང་དགོས་པ་གི་དོན་ཐམས་ཅད་ཡོངས་སུ་རྫོགས་པ་སྤང་དགོས་ས་དེ་ཁོང་གི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་རེད། འཇིགས་མེད་རྒྱལ་བའི་གི་མྱུ་གུ་ཞལ་ནས་མར་ག་རེ་བྱུང་བའི་ཞལ་ལུང་ཐོ་ལེ་བ་དེ་དེ་ཡིག་ཐོག་བཀོད་དགོས་པ་དེ་ཀུན་བཟང་བླ་མའི་ཞལ་ལུང་ཡིན་གསུང་གི་ཡོད་པ་ཡིན་དུས་དེ་ནི་བླ་མས་གང་གསུངས་པ་དེ་མ་གཏོགས་དེ་ལས་རྒྱས་ཙམ་ཅིག་ཡང་འདི་ནས་མར་བྲི་གི་མེད་གསུངས་རེད། མ་བྲིས་ལ་གསུངས་རེད། འོན་ཀྱང་ནི་ཁྲིད་ཡིག་རྩ་བ་དགོངས་འདུས་རྣམ་བཤད་ལ་ནི་ཞལ་འཕངས་མཛད་པ་ལྟར་དུ་དེ་ནི་རྒྱས་པ་ནི་ཤེས་འདོད་པ་དག་གིས་དེར་བལྟ་བར་བྱའོ་གསུངས་རེད། དེ་ཁོང་གི་རྩ་བའི་བླ་མ་ད་ལྟ་འཇིགས་མེད་རྒྱལ་བའི་མྱུ་གུ་ཞེས་ད་མཎྜལ་གྱི་ཁྲིད་འདི་ཚོ་ཐམས་ཅད་རྒྱས་པ་འདོད་ཀྱི་འདུག་ན། དེ་ནི་བཀའ་དགོངས་ཕུལ་སོང་གི་ནང་ནས་དགོངས་འདུས་རྣམ་བཤད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་རང་གི་དེ་ནི་དགོངས་འདུས་ཀྱི་རྣམ་བཤད་ཡོད་རེད། འོ་དེའི་ནང་ལོགས་ལ་དེ་ནི་རྒྱས་ཤིང་རྒྱས་པ་བཤད་ཡོད་རེད། ཁྱེད་རང་ཚོ་དེ་ན་ལྟོས་སོང་ནས་དེ་འདྲའི་ཞལ་འཕངས་མཛད་ཀྱི་འདུག་མཛུབ་ཚུགས་དེ་ན་ཞིག་གི་འདུག་གསུངས་རེད། དེ་ཡིན་དུས་གལ་སྲིད་འདི་གི་མ་ཚིམ་པ་ཅིག་དེ་ལས་ལྷག་པ་ཤེས་འདོད་མཁན་གང་ཟག་ཡོད་ན་དེ་ནི་འཇིགས་མེད་གླིང་པ་རང་གི་དགོངས་འདུས་ཀྱི་རྣམ་བཤད་ཡོད་པ་དེའི་ཐོག་ལ་དེ་ནི་ཕར་བལྟས་ནས་དགའ་ན་དེ་ནི་ཤེས་འགྲོ་རྒྱུ་ཆེན་དང་ཐུགས་ཡིད་ཚིམ་མཛད་ཚང་མ་གི་རྒྱས་བཤད་དེ་དེའི་ནང་ལ་ཡོད་རེད་གསུངས། མཛད་པ་ལྟར་དུ་རྒྱས་པ་ཤེས་འདོད་ན་དེ་དག་བལྟ་བར་བྱ་དགོས་རེད་གསུངས། དེ་དག་གིས་དེར་བལྟ་བར་བྱའོ་གསུངས། ཤེས་འདོད་ཅན་གྱི་གང་ཟག་དེ་འདི་གི་མ་ཚིམ་པ་དང་མ་འདང་པ་ལྟ་བུ་མ་ངོམས་པ་ལྟ་བུ་དེ་འདྲ་ཡོད་ན་དགོངས་འདུས་རྣམ་བཤད་ནང་ལ་དེ་ནི་རྒྱས་ཤིང་རྒྱས་པ་ཡོད་རེད། ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་གིས་དེ་ནི་སྐུ་གསུང་གི་མཎྜལ་དུ་བཞག་ནས་བཤད་ཡོད་རེད། ཧ་ལས་པའི་གི་གཏིང་ཟབ་པོ་རེད། དེ་ནས་སྐུ་གསུམ་གྱི་མཎྜལ་རང་གཞུང་ལྟར་འབུལ་བ་གསུངས་ཏེ་སྙིགས་དུས་རང་གི་ད་མཎྜལ་དེ་ཚིག་དོན་གཉིས་ཀ་དེ་རང་གཞུང་ཟེར་རྒྱུ་ཅན་དེ་ད་སྙིགས་དུས་ཀྱི་མཎྜལ་རེད། དེ་ནི་དེ་ལ་སྐུ་གསུམ་མཎྜལ་རེད་གསུངས་རེད། སྐུ་གསུམ་མཎྜལ་ནི་དང་པོ་ཐུན་མོང་སྤྲུལ་སྐུ་གི་མཎྜལ་གསུངས་རྒྱག་རྒྱུ་ཅན་དེ་དཔེར་ན། ཨོཾ་ཨཱཿཧཱུྃ། སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་། རིན་ཆེན་སྣ་བདུན་ལྷ་མིའི་འདོད་འཇོ་བ་དང་། བདག་ལུས་ལོངས་སྤྱོད་བཅས་པ་ཡོངས་འབུལ་གྱིས། ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་ཐོབ་ཤོག་ཟེར་རྒྱུ་ཅན་དེ་གས་དེ་ནི་སྤྲུལ་སྐུ་མཎྜལ་རེད། དེའི་ཚང་ནི་འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་། ངེས་པ་ལྔ་ལྡན་རིགས་ལྔ་ཚང་བའི་རྐྱེན། དེ་ནི་འདོད་ཡོན་མཆོད་པའི་སྤྲིན་ཕུང་བསམ་ཡས་པ། ཕུལ་བས་ལོངས་སྐུ་ཞིང་དུ། ཕུལ་བས་ལོངས་སྐུ་ཞིང་དུ་སྤྱོད་པར་ཤོག་ཟེར་བ་དེ་ལོངས་སྐུ་གི་མཎྜལ་རེད། དེ་ནས་སྣང་སྲིད་རྣམ་དག་གཞོན་ནུ་བུམ་པའི་སྐུ། ཐུགས་རྗེ་མ་འགགས་ཆོས་ཉིད་རོལ་པའི་རྒྱན། སྐུ་དང་ཐིག་ལེ་འཛིན་པ་རྣམ་དག་གི། ཕུལ་བས་ཆོས་སྐུ་ཞིང་ལ་སྤྱོད་པར་ཤོག་ཟེར་བ་དེ་ཆོས་སྐུ་གི་དེ་མཎྜལ་རེད། དེ་ལྟ་བུའི་གི་རང་གི་རྩ་བའི་བླ་མ་འདི་ནི་ལུས་སྤྲུལ་སྐུ་རེད་དེ་ཡོད་རེད། ངག་ལོངས་སྐུ་རེད་དེ་རེད། ཐུགས་ཆོས་སྐུ་ཡིན་དུས་ཆོས་ལོངས་སྤྲུལ་གསུམ་ཀ་ཡོངས་སུ་འདུས་དགོས་པ་དེ་སྐུ་གསུམ་ཀུན་འདུས་དེ་རང་གི་རྩ་བའི་བླ་མ་ཡིན་པས་ན། དེ་ནི་ལས་སྐུ་གསུམ་ཀུན་འདུས་བླ་མའི་གི་མཎྜལ་ཟེར་ནས། བདག་གིས་དུས་གསུམ་ལོངས་སྤྱོད་དགེ་ཚོགས་དང་། རབ་འབྱམས་སྐུ་གསུམ་ཞིང་གི་མཆོད་པའི་སྤྲིན། བློ་ཡིས་བླངས་ཏེ་དཔལ་ལྡན་བླ་མར་འབུལ། བཞེས་ནས་མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཨོཾ་ཨཱཿཧཱུྃ། ཨོཾ་གུ་རུ་བུདྡྷ་བོ་དྷི་ས་ཏྭ་རཏྣ་མཎྜལ་པུཛྱ་མངྒ་ས་མུ་དྲ་སརྦ་རཏྣ་ས་མ་ཡ་ཨཱཿཧཱུྃ་ཟེར་བ་དེ། དེ་ནས་སྐུ་གསུམ་ཀུན་འདུས་བླ་མའི་མཎྜལ་ཟེར་ནས། ད་དེ་ལ་སྐུ་གསུམ་མཎྜལ་ཟེར། སྙིང་ཐིག་རང་གིས་ད་ཉམས་ལེན་བྱས་སོང་ན་ཚིག་དོན་གཉིས་ཀ་མ་འཁྲུལ་མ་ནོར་བའི་གི་མ་བཅོས་པའི་གི་གཞུང་གི་མཎྜལ་ངོ་མ་དེ་འདི་རེད། ད་ཀུན་བཟང་བླ་མའི་ཞལ་ལུང་དེ་སྙིང་ཐིག་རང་གི་ཉམས་ལེན་ལ་དངོས་གཞི་དང་སྔོན་འགྲོ་གཉིས་ཡོད་པའི་ནང་ནས་སྔོན་འགྲོ་གི་ས་བཅད་ཡིན་དུས་དེ་ནི་སྐུ་གསུམ་མཎྜལ། གཞུང་གི་དགོངས་པ་ངོ་མ་དེ་ད་འདི་ལ་གཏུག་དགོས་རྒྱུ་ཆེ། འོ་དེ་འདྲ་ཅན་གྱི་རེད་དེ་ཡོད་རེད། དེ་འདྲ་འབུལ་དགོས་རེད་གསུངས། དེ་ནི་ཐུན་མོང་སྐུ་གསུམ་གྱི་ནང་ནས་དང་པོ་སྤྲུལ་སྐུ་མཎྜལ་ནི་སྔར་ཚོམ་བུ་བཀོད་པའི་བཀའ་བཤད་པ་དེ་དག་གི་གླིང་བཞི། དེ་ནི་རི་རབ་ཚངས་རིས་ཀྱི་ནི་ལྷ་གནས་དང་བཅས་པ་དེ་དག་ཐམས་ཅད་གཅིག་ལ་བརྩིགས་ནས་གསུངས་འདུག་ཙ་ན། ད་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་མཚོན་པར་བྱེད་པའི་ཆེད་དུ་ལྕགས་རི་སུམ་བརྩེགས་དེ་མཎྜལ་37། ད་ལྟ་འགྲོ་མགོན་ཆོས་རྒྱལ་འཕགས་པའི་ཞལ་ནས་ཇི་ལྟར་གསུངས་པ་ནང་བཞིན་དོན་37ཚང་བསྡད་པ་དེ་སོགས་ཐམས་ཅད་གཅིག་ཏུ་བསྡུས་ཏེ་དེ་འབུལ་དགོས་ཀྱི་ཆེད་དེ་ལ་ཕྱི་ད་ལྟ་སྐུ་གསུམ་གྱི་མཎྜལ་ནང་ནས་ཕྱི་སྤྲུལ་སྐུ་མཎྜལ་རང་རེད་དེ་ཡོད་རེད་མ་གཏོགས་བཅུ་པའི་གི་ལོངས་སྐུ་མཎྜལ་དང་དེ་ནས་ཆོས་སྐུ་མཎྜལ་དེ་ད་རུང་དེའི་ནང་ལ་ཚུད་ཡོད་མ་རེད་གསུངས་རེད། ད་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་གསུངས་དགོས་པ་ཐུན་མོང་ཕྱི་སྐུ་གསུམ་གྱི་ནང་ནས་སྤྲུལ་སྐུ་མཎྜལ་རང་རེད་གསུངས་རེད། མིང་བཏགས་སྟངས་ཁྱད་པར་རེད་མོ། དོན་གྱི་སྒོ་ནས་སྐུ་གསུམ་སྤྲུལ་སྐུ་མཎྜལ་ཟེར་ན་དེ་རང་རེད་གསུངས་རེད། དེ་འདྲ་བ་དེ་སྟོང་གསུངས་པའི་ཚེ་གསུངས་རེད། དེ་ལྟ་བུ་ལྷ་དང་བཅས་པ་ཐམས་ཅད་གཅིག་ཏུ་བརྩིགས་བཞག་པ་དེ་ལ་སྟོང་གཅིག་སྟོང་གཅིག་གི་སྟོང་གཉིས་སྟོང་གསུམ་ཟེར་ནས། ད་དེ་ནས་མར་བརྩི་རྒྱུ་མང་པོ་ཅིག་རེད། སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན། སྟོང་གཉིས་པ་བར་མའི་འཇིག་རྟེན། སྟོང་གསུམ་སྟོང་རང་སྟོང་ཆེན་པོ་ཟེར་ནས། ད་དེ་ནས་མར་སྟོང་སྟོང་སྟོང་ཟེར་མཁན་མང་པོ་བརྩི་རྒྱུ་རེད། དེ་སོགས་ཐམས་ཅད་བརྩི་སྟངས་ག་འདྲ་ཟེར་ན། ད་མཎྜལ་37གྱི་དོན་ཚང་གི་ཤར་ལུས་འཕགས་པོ་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་ཚང་མ་ཚང་དགོས་ཀྱི་ཕྱིན་ཏེ། དེ་དག་ཐམས་ཅད་ལ་ད་བཅའ་ཡིག་བརྩི། དེ་འདྲའི་བཅའ་ཡིག་དང་དེ་ལྟ་བུ་ཅན་གྱི་བཅའ་ཡིག་གཉིས་གསུམ་ཟེར་ནས་སྟོང་ཕྲག་གཅིག་རེད་འགྲོ་ཙ་ན། དེ་ནས་སྟོང་བཅའ་ཡིག་ཟེར་ནས་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ཟེར་རྒྱུ་ཅན་ད་དེ་རེད། དེ་ནས་ཡང་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ལྟ་བུ་དེ་བཅའ་ཡིག་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་གཉིས། སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་གསུམ། ཕྱི་སྣོད་ཀྱི་འཇིག་རྟེན་བཞི་ལ་སོགས་པ་ཡར་ཅིག་བརྩི་འོང་དུས། དེ་ནས་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་རྐྱང་རྐྱང་གི་སྟོང་ཕྲག་གཅིག་རེད་གསུངས་རྒྱུ་དེ་ལ། སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ན་གླིང་བཞི་པའི་གི་འཇིག་རྟེན་སྟོང་ཡོད་པ་དེ་ནི་གཅིག་ལ་བརྩི། དེ་འདྲ་བའི་གི་ཕྱི་སྣོད་ཀྱི་ནི་འཇིག་རྟེན་སྟོང་ཕྲག་གཅིག་གསུངས་པའི་ཚེ་ན། དེ་སྟོང་གཉིས་པ་བར་མའི་འཇིག་རྟེན་ཟེར་རྒྱུ་ཅིག་རྗེས་ནས་ཆགས་ཀྱི་ཡོད་རེད་གསུངས་རེད། སྟོང་གཉིས་པ་བར་མའི་འཇིག་རྟེན་ཞེས་བྱ། ཡང་སྟོང་གཉིས་པ་བར་མའི་འཇིག་རྟེན་དེ་ཡང་བཅའ་ཡིག་དེ་སྟོང་བར་མའི་འཇིག་རྟེན་གཅིག་བར་མའི་འཇིག་རྟེན་གཉིས། བར་མའི་འཇིག་རྟེན་གསུམ་ལ་སོགས་པ་དེ་འདྲའི་བརྩིས་ནས་སྟོང་ཕྲག་གཅིག་བྱས་ནས་ཡར་བརྩི་འགྲོ་རྒྱུ་ཅན། དེ་འདྲ་བ་སྟོང་ཕྲག་གཅིག་སོང་བ་ཅིག་ལ། དེ་ནི་རྗེས་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་གྱི་རེད་གསུངས་རེད། ད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་གྱི་འདི། ཀྱི་ལྟ་བུ་གཅིག་ནས་གླིང་བཞི་པའི་གི་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ཡོད་པ་འདི་གསུངས་རེད། ད་ནང་གསེས་སུ་བཏང་སོང་ན་གཏོང་དགོས་པ་ན། གླིང་བཞི་གླིང་ཕྲན་བརྒྱད་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ཟེར་གང་གི་དེ་ག་ཚོད་ཡོད་རེད་ཟེར་ན། དེ་ནི་གླིང་བཞི་པའི་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ཐམ་པ་རིགས་འདི་ཡོད་རེད་གསུངས་རེད། ཤར་ལུས་འཕགས་པོ་གཅིག་པོ་བྱེ་བ་ཕྲག་གཅིག་ནུབ་བ་ལང་སྤྱོད་ཕྱོགས་ཕྲག་བརྒྱ། འོ་ད་དེ་འདྲའི་ཙམ་གྱི་ཕྲག་བརྒྱ་རེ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 ་རེད་འདུག་དུས་ཙ་ནས། དེ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཅིག་གི་ནང་ལོགས་ལ་གླིང་བཞི་གླིང་ཕྲན་བརྒྱད་ལ་སོགས་ཡར་བརྩིས་བཞག་པའི་གི་ད་གིན་སྟོང་དང་པོ་ཕྱི་སྣོད་ཀྱི་འཇིག་རྟེན་ཟེར་ག་གི་དེ་འདྲའི་གི་ཕྲག་བརྒྱ་ཐམ་པ། བརྒྱ་ཕྲག་གཅིག་ཐམ་པ་དེ་འདྲའི་རིགས་ཡོད་རེད་གསུངས་རེད། ཕྲག་བརྒྱ་ཡོད་པ། ད་དེ་མཆོག་གི་སྤྲུལ་སྐུ་དེ་ནི་ཤཱཀྱ་ཐུབ་པ་ལྟ་བུ་གཅིག་གིས་འདུལ་གྱི་རིགས་ཡོད་རེད་གསུངས་རེད། པོ་ཏ་ལ་དང་སྐྱོང་ལོ་ཆེན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུ་ཞིང་ཁམས་བྱེ་བ་བརྒྱ་ཡོད་གསུངས་འདུག་ག་པ། སྤྲུལ་སྐུ་ཞིང་ཁམས་དེ་ལ་བྱེ་བ་བརྒྱ་ཕྲག་ཡོད་གསུངས་དགོས། བྱེ་བ་བརྒྱ་ཕྲག་གི་ནང་ནས་སྤྲུལ་སྐུ་ཞིང་ཁམས་གཅིག་ཟེར་མཁན་དེ་ལ། ད་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཟེར་རྒྱུ་འདི་གཅིག་ལ། དེ་སྤྲུལ་སྐུ་གི་ཞིང་ཁམས་ཟེར་གྱི་གཅིག་ཆགས་བསྡད་ཡོད་རེད་གསུངས་རེད། ད་ལྟ་ང་རང་ཚོ་གི་དུས་སྐབས་འདི་དང་གནས་ས་འདི་ལྟ་བུ་ཅན་གྱི་འཚོལ་ས་དེ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་འདི་ད་ལྟ་སྤྲུལ་སྐུ་ཤཱཀྱ་ཐུབ་པའི་གི་གདུལ་བྱ་དང་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདུལ་མཁན་ཆགས་བསྡད་ཡོད་རེད་གསུངས་རེད། སངས་རྒྱས་སྤྲུལ་པའི་སྐུ་གཅིག་གིས་ དེ་ནི་སྡུག་བཞིན་ཡིན་ཏེ། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པའི་ཞིང་ཁམས་མི་མཇེད་འཇིག་རྟེན་གྱི་ཁམས་ཞེས་པ་ལྟ་བུ་འདི་ལྟ་བུ་ཅན་གྱི་རེད་གསུངས་རེད། དེ་ལྟ་བུའི་གི་ཞིང་ཁམས་ཡང་གྲངས་མེད་བསམ་གྱིས་མི་ཁྱབ་པ་དག་ན། དེ་ནི་ལྷ་དང་མིའི་ཡོ་བྱད་དམ་པ་རྒྱལ་སྲིད་སྣ་བདུན་ལ་སོགས་པ་གསུངས་རེད། ད་སྤྲུལ་སྐུ་ཤཱཀྱ་ཐུབ་པའི་ཞིང་ཁམས་འདི་སྐད་ཀྱིས་འཇིག་རྟེན་ཐམས་ཅད་རྫོགས་སོང་རྒྱུ་ལྟ་བུ་དེ་འདྲའི་མ་རེད། དེ་ལྟ་བུའི་གི་ཞིང་ཁམས་དག་ཡང་གྲངས་མེད་བསམ་གྱིས་མི་ཁྱབ་པ། ད་ལས་དང་བསམ་པ་མཐའ་རྩ་ནས་མེད་པའི་རྒྱུ་མཚན་གྱིས་འགགས་ནས་ཞིང་ཁམས་ཟེར་མཁན་དེ་ལ་ཡང་སྡུག་བཞིན་དག་པ་དང་མ་དག་པའི་གི་ཞིང་ཁམས་དེ་ལ་བསམ་གྱིས་མི་ཁྱབ་པ་ཅན་གྱི་མཐའ་ཚད་རྩ་ནས་བཟུང་རྒྱུ་མེད་མཁན་འདྲ་བོ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཞིང་ཁམས་གྲངས་མེད་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ལ་གང་ལ་ཡོད་པའི་གི་ལྷ་དང་མི། གང་ལ་ཡོད་པའི་གི་ཡོ་བྱད་དཔལ་འབྱོར། ད་ཅིག་གླིང་བཞི་གླིང་ཕྲན་ལ་སོགས་པ་དང་རྒྱལ་པོ་ལ་སོགས་པའི་སྣ་གི་བཀྲ་ཤིས་པའི་རྟགས་བརྒྱད་རྫས་བརྒྱད། རྒྱལ་པོ་ལ་སོགས་པའི་སྣ་བདུན་ལ་སོགས་པ་དེ་དག་ཐམས་ཅད་བདག་པོས་བཟུང་བའི་གི་རྒྱུ་རྫས་ཡོད་ཀྱི་རེད། བདག་པོ་རྩ་ནས་མ་བཟུང་བའི་གི་རྒྱུ་རྫས་དཔལ་འབྱོར་ད་བསམ་མི་ཁྱབ་པ་ཅིག་ཡོད་ཡོད་པ་རེད་བ་བསམ་རེད། ཡོད་དོ་ཅོག་མ་ལུས་པ་ཐམས་ཅད་ཡོངས་སུ་བཟུང་བ་དང་མ་བཟུང་བ་ཇི་སྙེད་པ་དེ་དག་ཐམས་ཅད་དེ་ནས་བློ་གིས་བླངས་ཏེ། དེའི་སྟེང་དུ་རང་གི་ལུས་དང་ལོངས་སྤྱོད་ཚེ་དང་བསོད་ནམས་ཁ་རྗེ་དང་དབང་ཐང་། དེ་ནས་འདས་མ་འོངས་ད་ལྟ་དུས་གསུམ་དུ་བསགས་ཟིན་པའི་གི་དངོས་པོ་བསགས་བཞིན་པའི་གི་དངོས་པོ། རྒྱུ་རྫས་དཔལ་འབྱོར་ཡིན་ཀྱང་འདྲ། བསགས་དང་བསགས་བཞིན་པའི་རྐྱེན་གྱིས་དེ་དགེ་རྩ། དེ་ནི་དཀར་པོ་དགེ་བའི་ཚོགས་བསམ་གྱིས་མི་ཁྱབ་པ་མ་འོངས་པ་ན་བསགས་པར་འགྱུར་བའི་གི་དེ་ནི་དགེ་རྩ་དཔལ་འབྱོར་ལ་སོགས་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་དགེ་བའི་རྩ་བ་བདེ་གཤེགས་བདེ་བའི་གི་དངོས་པོ་དང་བཅས་པ་དེ་ནི་སྐྱེ་དགུ་ཕུང་དགུ་ཐམས་ཅད་མ་ལུས་ལུས་པ་མེད་པ་གཅིག་ཀྱང་མ་ལུས་པ་དེ་ནི་ཡོངས་སུ་སྤངས་ཏེ། དེ་ནི་ཆགས་པ་དང་ཞེན་པ་ཏིལ་འབྲུ་ཙམ་ཡང་མེད་པར་ཚོགས་རྫོགས་པ་བྱེད་པའི་ཆེད་དུ་ལ། འབྲས་བུ་ཚོགས་རྫོགས་པའི་རྐྱེན་གྱིས་ཚོགས་བསགས་ཀྱི་འབྲས་བུ་དང་རང་རྒྱུད་ཐོབ་པ་བྱེད་པའི་ཆེད་དུ་དེ་ནི་བློ་ཡིས་བླངས་ཏེ། རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་བསམ་གྱིས་མི་ཁྱབ་པའི་གི་ཡུལ་ཐམས་ཅད་ལ་དེ་ཡར་མཆོད་པ་དང་ཕུལ་བ་དེ་འདྲ་བྱེད་དགོས་ཀྱི་རེད་གསུངས་རེད། ཏིལ་འབྲུ་ཙམ་ཡང་མེད་པར་བླ་མ་སྤྲུལ་པའི་སྐུ་ཡི་ལྷ་ཚོགས་ལ་འབུལ་བ་ནི། དེ་ནི་ཐུན་མོང་སྤྲུལ་སྐུ་གི་མཎྜལ་ཡིན་གསུངས་རེད། ད་འབུལ་ས་བྱེད་པའི་གི་ཞིང་ཁམས་དེ་བོ་སྤྲུལ་སྐུ་གི་ཞིང་ཁམས། འབུལ་རྒྱུ་དེ་བོ་ལོངས་སྤྱོད་ཐམས་ཅད་བོ་སྤྲུལ་སྐུ་གི་ལོངས་སྤྱོད། འབུལ་ས་བྱེད་པའི་ཡུལ་དེ་བོ་གཙོ་བོ་སྤྲུལ་སྐུ་གཙོ་བོ་བྱས་ནས་བསྟན་འགྲོ་དགོས་རེད། དེ་བསྟན་པའི་རྒྱུ་མཚན་གྱི་སྒོ་ནས་ཕྱི་ཐུན་མོང་སྤྲུལ་སྐུ་མཎྜལ་གསུངས་ནས་འོ་དེ་འདྲ་བཤད་འགྲོ་གི་ཡོད་རེད་གསུངས་རེད། དེ་ང་རང་ཚོ་གི་མཎྜལ་མཎྜལ་ཟེར་དུས་ཅིག་དོན་དག་ཆུང་ཆུང་ཅིག་ཏུ་ལས་སླ་པོ་ཅིག་ཡིན་སྣང་འདྲ་ཅིག་ཤར་རེད་མ་གཏོགས། དངོས་གནས་མཎྜལ་ཟེར་ཚར་དུས་དེ་ཧ་ལས་པའི་གི་རྒྱ་ཆེན་པོ་རེད། ད་འདི་འདྲའི་སློབ་སྦྱོང་འདྲ་པོ་ཚད་ལྡན་ཅིག་བྱེད་དགོས་ན་ད་ལོ་ཟླ་མང་པོ་ཅིག་ཁ་འདྲ་ཅིག་བོད་མི་འདྲ་ཅིག་མ་ཐོན་ན་ཤེས་རྒྱུ་རྩ་ནས་མེད་པ་འདྲ་བོ་དེ་འདྲ་རེད། ད་འཇིག་རྟེན་གྱི་ཁམས་ཅིག་སྐྱིད་པོ་ཅིག་དང་ང་ཚོ་ཅིག་ཁམས་གསུམ་གྱི་ནང་དུ་ཅིག་འདོད་ཁམས་པ་ལྟ་བུ་སྐྱིད་པོ་ཅིག་ལ་སློབ་སྦྱོང་བྱེད་དགོས་ན་ཡང་ད་ཚད་དུ་ཡུལ་གྲོང་ལུགས་སྲོལ་ལུགས་ཀ་དེ་སོགས་ཐམས་ཅད་སྒོ་ནས་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་ཡོད་པ་རེད་བ། དེ་དེ་ལྟ་བུ་ཕྱིན་གྱི་ཡིན་དུས་ལས་སླ་པོ་རྩ་བ་ཉིད་ནས་མ་རེད། སྤྲུལ་སྐུའི་ཞིང་ཁམས་ལྟ་བུ་གཅིག་ལྟ་བུ་དང་སྤྲུལ་སྐུ་གི་གདུལ་བྱ་སྤྲུལ་སྐུ་གི་འགྲོ་བ་སྤྲུལ་སྐུ་གི་ལོངས་སྤྱོད་དེ་ནི་འབུལ་ས་བྱེད་པའི་ཡུལ་གྱི་བདག་པོ་སྤྲུལ་སྐུ་དེ་སོགས་ཐམས་ཅད་འབུལ་བསྡད་པའི་ཐུན་མོང་ཕྱི་ཡི་སྤྲུལ་སྐུ་གི་མཎྜལ། དེ་ནི་ཐུན་མིན་ལོངས་སྐུ་ཟེར་ཡོང་དུས་རྩ་ནས་ད་ཅི་སྤྲུལ་སྐུ་ཐམས་ཅད་ཀྱི་ཡུལ་ལས་ད་འདས་པ་ཟེར་ན་ཧ་ལམ་འགྲིག་གི་ཡོད་རེད། ཐུན་མོང་མིན་པའི་གི་དེ་ནི་གདུལ་བྱ་དེ་ལ་ས་ཐོབ་ཟིན་པའི་གི་འཕགས་པ་ཤ་སྟག་མ་གཏོགས་གྱུར་པའི་གི་ལོངས་སྐུའི་ཞིང་ཁམས་ལ་སྐྱེ་བ་ཙམ་ཡང་མི་ཐུབ་པར། ལོངས་སྐུ་རྗེས་སུ་འཛིན་པ་ཡང་མི་ཐུབ་པ། ལོངས་སྐུ་མིག་གིས་མཇལ་བ་མི་ཐུབ་པ། རྣ་བས་ཉན་པ་མི་ཐུབ་པ། ལོངས་སྐུ་གི་གདུལ་བྱ་ཐུན་མོང་མིན་པ་དུ་གྱུར་མི་ཐུབ་པ་རེད། དེ་ནི་ས་ཐོབ་པའི་གི་བྱང་ཆུབ་སེམས་དཔའ་ག་དུས་སྐྱོ་ན་དེ་དུས་རྗེས་ནས་ལོངས་སྐུ་གི་དེ་གདུལ་བྱ་གྱུར་པ་དང་ལོངས་སྐུ་གི་དེ་ནི་ད་ལོངས་སྤྱོད་གནས་དཔལ་འབྱོར་དེ་སོགས་ཐམས་ཅད་རྗེས་ནས་བློ་ཡུལ་དུ་གྱུར་ཐུབ་པ་ལྟ་བུ་དེ་འདྲ་ཅན་གྱི་རེད། དེའི་སྟེང་དུ་བཀོད་པ་ཆེན་པོ་མངའ་བའི་གི་ཞིང་ཁམས་ན། དེ་ནས་གཞན་དང་གཞལ་མེད་ཁང་གི་བཀོད་པ་བསམ་གྱིས་མི་ཁྱབ་པ་དེ་སོགས་ད་ལོངས་སྐུ་བཀོད་པ་ཆེན་པོ་རེད། ལོངས་སྐུ་གི་བཀོད་པ་འདི་སོགས་ཐམས་ཅད་དངོས་གནས་ད་གསང་སྙིང་ལ་སོགས་པའི་གི་རྒྱུད་སྡེ་དེ་སོགས་ཐམས་ཅད་ལ་ཁུངས་གཏུགས་དེ་ནས་ཅིག་བཤད་དགོས་ན་ཧ་ལས་པའི་གི་གཏིང་ཟབ་པོ་གལ་ཆེན་པོ་ཅན་གྱི་དེ་འདྲའི་གནས་གཞལ་ཡས་ཁང་ཟེར་གྱི་རྒྱལ་བ་རྫོགས་པའི་སངས་རྒྱས་རྐྱང་རྐྱང་བཞུགས་ས་ཞེས་པ་དང་བྱང་ཆུབ་སེམས་དཔའ་འཕགས་པ་ཤ་སྟག་གི་དེ་ནི་གནས་ལོངས་སུ་སྤྱོད་རྒྱུ་ཅན་དེ་མ་གཏོགས་ཅིག་སོ་སོ་སྐྱེ་བོ་གང་གི་བློ་ཡུལ་དུ་ལས་ནི་འདས་ཟིན་པ་ཤ་སྟག་རེད། གཞལ་མེད་ཁང་གི་བཀོད་པ་བསམ་གྱིས་མི་ཁྱབ་པ་དང་། དེ་ནས་སྒེག་པ་མ་ཕྲེང་བ་མ་གླུ་མ་གར་མ་ལ་སོགས་པ་སྒེག་སོགས་ཀྱི་འདོད་ཡོན་གྱི་ལྷ་མོ་གྲངས་དེ་ལྷ་མོ་16ལ་སོགས་པ་ངས་ནི་བཤད་འདུག་ཅི་འདི་ཕྱི་སྤྲུལ་སྐུ་གི་སྐད་ཆ་རེད། ད་ནང་ལོངས་སྐུ་གི་ཞིང་ཁམས་ལ་ལ་སྒེག་སོགས་ཀྱི་ལྷ་མོ་དེ་སོགས་ཐམས་ཅད་ལ་གྲངས་བགྲངས་ན་བགྲང་རྒྱུ་མེད་པ་ཅན་འཁོར་བའི་ནང་ལ་སེམས་ཅན་ལ་གྲངས་མེད་པ་ནང་གི་ཅིག་གི་དག་པ་ལོངས་སྐུའི་ཞིང་ཁམས་ནང་ལ་དག་པའི་གི་དེ་ནི་སྒེག་སོགས་ལྷ་མོ་ལ་སོགས་པ་གྲངས་ཀྱིས་བགྲང་དུ་མི་བཏུབ་པ་དེ་འདྲ་ཡོད་པ་ཅན་རེད་གསུངས། གྲངས་མེད་པའི་སྦྱིན་པས་དེ་ནི་བློས་དཔག་ཏུ་མེད་པ་བླངས་ནས། བློ་ཡིས་སྤྲོ་ནས་དེ་ནི་བླ་མ་ལོངས་སྐུ་གི་ལྷ་ཚོགས་ལ་གཙོ་བོ་འབུལ་ས་བྱེད་པའི་ཡུལ་དེ་བ་ལོངས་སྐུ། འབུལ་རྒྱུ་ཅན་གྱི་རྒྱུ་རྫས་དཔལ་འབྱོར་ལོངས་སྐུ་གི་ལོངས་སྤྱོད། ཞིང་ཁམས་ཐམས་ཅད་འོ་ལོངས་སྐུ་གི་ཞིང་ཁམས། གདུལ་བྱ་འཁོར་ཐམས་ཅད་འོ་ལོངས་སྐུ། འོ་དེ་འདྲའི་ཅིག་ཏུ་དམིགས་བསྡད་པ་དེ་ལ་ཐུན་མིན་ནང་གི་ལོངས་སྐུ་གི་དེ་མཎྜལ་ཟེར་འགྲོ་གི་ཡོད་རེད། དེ་ཡིན་དུས་ཐུན་མོང་ནང་གི་མཎྜལ་ལོངས་སྐུ་ཞིང་ཁམས་ཐམས་ཅད་རྟེན་སྐུ་བརྟེན་པ་ཡེ་ཤེས་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་ཅིག་འདི་ཁོང་དུ་ཆུད་ཤེས་དགོས་ཀྱི་རེད་མ་གཏོགས་ཆུ་བོའི་གི་ལས་སླ་པོ་རྩ་བ་ཉིད་ནས་མ་རེད། འདི་ཚོ་དེ་ལྟ་བུ་ཅན་གྱི་རེད་གསུངས་རེད། ད་གཅིག་གཅིག་གཅིག་གཉིས་གཉིས་བྱས་ནས་ས་བཅད་རྫོགས་པའི་ཚུལ་དུ་རང་གི་ཅིག་ཤེས་པ་ཅིག་གི་མེད་ན་ཡང་ད་དེ་སོགས་ཐམས་ཅད་བློ་གི་ཅིག་མོས་པ་ཡིད་བཞིན་གྱི་བློ་ཡུལ་དུ་བླངས། བློ་གི་དེ་འདྲའི་ནས་བློ་ཡུལ་དུ་ད་ཡོད་བསམ་ནས་ཡོད་པ་དམིགས་ནས་དེ་ནི་འབུལ་བསྡད་ན་ཡང་མདོར་ན་ཚོགས་བསགས་བྱེད་བཅུག་པའི་གི་རྒྱུ་དེ་རིགས་འགྲུབ་དགོས་ཡ་རེད། རང་གི་ལས་ཀ་འདི་བྱེད་བསྡད་ཚད་ཐམས་ཅད་དེ་ཚོགས་བསགས་པའི་ཆེད་དུ་འབུལ་བསྡད་ཀྱི་ཡོད་པ་ནི་ཚོགས་བསགས་པའི་གི་གོ་ཆོད་ཚར་དུས་དེ་གྲུབ་འབྲས་བྱུང་ཚར་བ་རེད། ལས་ཀ་མཐར་ཕྱིན་ཚར་བ་ཅན་གྱི་རེད། དེ་ཡིན་དུས་ལ་དེ་ལྟ་བུ་གྱིས་གསུངས་རེད། འབུལ་བ་ནི་ཐུན་མིན་ལོངས་སྐུ་གི་དེ་ནང་ལོངས་སྐུ་མཎྜལ་ཟེར་རྒྱུ་དེ་རེད་གསུངས་རེད། དེ་གསང་བ་ཆོས་སྐུ་གི་མཎྜལ་དེ་ད་དེ་ལས་ཀྱང་གཏིང་ཟབ་པ་རེད། ཆོས་སྐུ་མཎྜལ་ལ་ནི་གནས་ཡོད་ཀྱི་སངས་རྒྱས་རྐྱང་རྐྱང་གི་གནས་རེད། ལོངས་སྤྱོད་པ་པོ་ནི་སངས་རྒྱས་རྐྱང་རྐྱང་རེད་མ་གཏོགས་ཆོས་པའི་བྱང་ཆུབ་སེམས་དཔའ་ཡང་རྩ་ནས་ས་10་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བློ་ཡུལ་ལས་འདས་ཟིན་པ་ཅིག་དེ་རྣམ་རིག་གིས་མཐོང་མི་ཐུབ་པ། རྣ་བས་ཉན་དུ་མི་ཐུབ་པ། ཡིད་ཀྱི་བློ་ཡིས་དཔག་ཏུ་མི་ཐུབ་པ་དེ་འདྲའི་ཡིན་ཚུལ་གསུངས་པ་ཅན་རེད་འདུག་ས་10་ལས་འདས་པའི་སངས་རྒྱས་རྐྱང་རྐྱང་གི་ཞིང་ཁམས་རེད་འདུག་ཡོད་རེད། དེ་ཡིན་དུས་ཆོས་དབྱིངས་སྐྱེ་བ་མེད་པའི་གི་མཎྜལ་བཞེས་པའི་གི་ཚུལ་དུ་ནི་བཞག་ནས། དེ་ནི་སྐྱེ་བ་མེད་པ་དང་སྟོང་པ་ཉིད་ཡིན་ཟེར་རྒྱུ་དེ་ནི་སྣང་སྟོང་ཟུང་དུ་འཇུག་པའི་རང་སེམས་རིག་པ། ད་སྟོང་གསལ་ཟུང་དུ་འཇུག་པའི་དབྱིངས་རིག་པ་ཆོས་ཀྱི་སྐུ་ཡི་ངོ་བོ་ལ་ཡེ་ནས་གནས་པ་ཅན་གྱི་ཡོད་ཟེར་བ་ནང་བཞིན་ཅན་གྱི་མདོར་ན་འཁོར་འདས་ལམ་གསུམ་གྱིས་བསྡུས་པའི་ཆོས་ཐམས་ཅད་དེ་ཡེ་ནས་སྟོང་པ་ཉིད་དུ་ཟབ་གསལ་གཉིས་སུ་མེད་པའི་དོན་འཁོར་འདས་རོ་མཉམ་གྱི་མཉམ་པ་ཆེན་པོ་གི་དོན་ཡིན་དགོས་པ་དེ་སོགས་ཐམས་ཅད་ད་མཎྜལ་ཚུགས་པའི་གཞི་འདྲ་བོ་དེ་ཆོས་སྐུ་གི་མཎྜལ་གྱི་ཆོས་སྐུ་གསལ་འདོན་གྱི་གཅིག་གི་གཞི་ངོ་མ་གནས་འདྲ་བོ་དེ་དེ་རེད། དེའི་སྟེང་ནས་ཡོད་དགོས་པ་རྟེན་སྐུ་བརྟེན་པ་ཡེ་ཤེས་ཐམས་ཅད་བཤད་ཚད་ཐམས་ཅད་ཆོས་སྐུ་རྐྱང་རྐྱང་གི་ཡེ་ཤེས་ཆོས་སྐུ་རྐྱང་རྐྱང་གི་སྐུ་བཤད་འགྲོ་རྒྱུ་ཅིག་དེ་རེད། བཞེས་པའི་གི་ཚུལ་དུ་བཞག་ནས་དེ་ནས་སྣང་བཞི་ལ་སོགས་པའི་སྣང་བ་བཞི་གསུམ་དུ་ཆོས་ཉིད་མངོན་སུམ་ཉམས་གོང་འཕེལ་རིག་པ་ཚད་ཕེབས། འོ་ཆོས་ཉིད་ཟད་སར་གྱི་སྣང་བ་རྣམ་པར་བཞི་ཟེར་ནས་ད་རྫོགས་པ་ཆེན་པོའི་གི་ཐུན་མོང་མིན་པའི་གསང་སྔགས་ཉམས་སུ་ལེན་དགོས་པ་དེ་སོགས་ཐམས་ཅད་ཀྱི་སྒོ་ནས་དེ་ནས་ལམ་གྱི་སྣང་བ་རྣམ་པར་བཞི་ཟེར་ནས་ཆོས་ཉིད་མངོན་སུམ་གྱི་སྣང་བ། ཉམས་གོང་འཕེལ་གྱི་སྣང་བ། ཆོས་ཉིད་ག་རེ་ཟེར་ག་རེད། རིག་པ་ཚད་ཕེབས་ཀྱི་སྣང་བ། ཆོས་ཉིད་ཟད་སར་གྱི་སྣང་བ་ཟེར་ནས་དེ་ནི་རྣམ་པ་བཞི་བྱུང་རྒྱུ་ཡོད་པ་དེ་ལ་སོགས་པའི་རྟོག་ཚོགས་གང་ཤར་ཐམས་ཅད་བསམ་སྟེ་ལམ་གྱི་རིག་པ་ཡེ་ཤེས་ཆེན་པོ་ཟག་པ་མེད་པའི་ཡེ་ཤེས་ཆེན་པོའི་ཀློང་ནས་གང་ཤར་འཆར་ཚད་ཐམས་ཅད་དེ་ཚོམ་བུའི་ཚུལ་དུ་བཀོད་དེ་དེ་ནི་བླ་མ་ཆོས་སྐུ་འབུལ་ས་ཞེས་པའི་གི་སྐུ་ཐམས་ཅད་ཀྱི་རྒྱལ་པོ་ནི་ཆོས་སྐུ་ལ་དེ་ནི་འབུལ་གཙོ་བོ། འབུལ་ས་སྤྱོད་པའི་ཞིང་དང་ཡོ་བྱད་ལོངས་སྤྱོད་ཐམས་ཅད་ཡང་ཆོས་སྐུ་ཁོ་ནའི་གི་ཡོ་བྱད་ལོངས་སྤྱོད་འོ་དེ་སོགས་ཐམས་ཅད་ཀྱི་ཚུལ་དུ་འབུལ་འདུག་རྒྱུ་ཅན་དེ་ལ། དེ་ནི་གསང་བ་ཆོས་སྐུ་མཎྜལ་ཟེར་རྒྱུ་ཅན་འོ་དེ་རེད་གསུངས་རེད། ད་འདི་སོགས་ཐམས་ཅད་ཧ་ལས་པའི་གི་དེ་ནི་གཏིང་ཟབ་པོ་རེད། འདི་སོགས་ཐམས་ཅད་ས་བཅད་ཀྱི་མདོ་མཚན་ཉིད་ཐེག་པའི་སྐབས་ནས་རྩ་ནས་ཡོང་གི་ཡོད་མ་རེད། གསལ་པོ་བྱས་ནས་གསལ་ཚད་ཐམས་ཅད་ས་བཅད་རྫོགས་པའི་ཚུལ་དུ་ས་བཅད་བྱས་པ་དེ་ནི་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་དེའི་ནང་ནས་ཀྱི་རྫོགས་ཆེན་གྱི་ཆོས་ཐམས་ཅད་ནི་དེ་ནི། རྗེས་ནས་མ་གཏོགས་ཕྱི་གསང་སྔགས་ལ་དེ་རྩ་ནས་སློབ་སྦྱོང་བྱས་མ་མྱོང་པ་དང་ཁྱད་པར་དུ་རྫོགས་ཆེན་གྱི་རྒྱུད་སྡེ་གོང་མ་ཐམས་ཅད་ལ་རྩ་ནས་དེ་ནི་སློབ་སྦྱོང་བྱས་མ་མྱོང་པ་ཐམས་ཅད་ལ་དེ་འདི་སོགས་ཐམས་ཅད་ད་ཅི་རྨི་ལམ་གྱི་སྣང་བ་འདྲ་བོ་ཅན་གྱི་རེད་མ་གཏོགས་ཆོས་པའི་བློ་ཡུལ་དུ་གསལ་པོ་ཤར་ཐུབ་པ་འདྲ་བོ་ཅིག་ཤེས་ཐུབ་པ་ཅིག་རྩ་བ་ཉིད་ནས་མ་རེད། དེ་ལྟ་བུ་ཅན་གྱི་ཡིན་དུས་དེ་རྣམས་ཐམས་ཅད་བླ་མ་ཆོས་སྐུ་གི་ལྷ་ཚོགས་ལ་འབུལ་བ་ནི་ཁྱད་པར་ཆོས་སྐུ་གི་མཎྜལ་དབང་གསང་བ་མཎྜལ་ཟེར་ཕྱི་ནང་གསང་གསུམ་གྱི་ནང་ནས་གསང་བ་ཆོས་སྐུ་མཎྜལ་ཟེར་གྱི་རེད་གསུངས་པ་རེད། ཡིན་པས་ན། དེ་ལྟ་བུ་གི་དམིགས་གནད་ཁོང་དུ་ཆུད་པའི་གི་ངང་ནས་ཤེས་པ་བྱས་ནས་དེ་ནས་ཤེས་ཚར་བའི་རྗེས་སུ་དེ་ནས་མོས་པ་དང་གུས་པའི་སྒོ་ནས་སྐུ་གསུམ་རྒྱལ་བའི་ཞིང་ཁམས་ལ་བཞུགས་དགོས་པའི་གི་སྤྲུལ་སྐུ་གི་ལྷ་ཚོགས་ཐམས་ཅད་ལོངས་སྐུའི་ལྷ་ཚོགས་ཐམས་ཅད་ཆོས་སྐུའི་ལྷ་ཚོགས་ཐམས་ཅད་བློ་ཡིས་བླངས་ཏེ་དེ་རྣམས་ཐམས་ཅད་ལ་དམིགས་པ་འདུན་པ་དང་དད་པ་དང་མོས་པ་རྩེ་གཅིག་གིས་དད་པས་གཡོ་བ་བྱས་པའི་རྒྱུ་མཚན་ལ་བརྟེན་ནས་དེ་རང་གི་ལུས་ངག་ཡིད་གསུམ་གྱི་ཚོགས་དེ་རྫོགས། རྫོགས་པ་དེ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་གྱི་སྒྲིབ་བྱེད་དྲི་མ་ཐམས་ཅད་དེའི་སྒོ་ནས་དེ་ནི་བསལ། དེ་སྡིག་པ་ཇེ་ཟབ་ཏུ་སོང་བའི་གི་རིམ་པ་དེ་དང་མཐུན་པ་ཅིག་ཉིད་ཆོས་ཉིད་རྟོགས་པའི་གི་རྟོགས་པ། ད་གོང་ནས་གསུངས་པ་ནང་གི་གཅིག་གི་གཅིག་གསང་སྔགས་ཀྱི་ཐུན་མོང་མིན་པའི་གི་སྐད་ཆ་དང་ཆོས་ཉིད་མངོན་སུམ་གྱི་སྣང་བ། དེ་ནི་ཉམས་གོང་འཕེལ་རིག་པ་ཚད་ཕེབས་ཆོས་ཉིད་ཟད་ས་ལ་སོགས་པ་ཐམས་ཅད་ཀྱི་སྣང་གི་ཐམས་ཅད་མཐར་ཕྱིན་རྒྱུ་ལ་སོགས་པ་དེའི་ཐོག་ནས་དེ་བྱུང་རྒྱུ་ཡོད་པ་ཅིག་དེ་འདྲ་རེད་གསུངས་རེད། དེ་འདྲ་ཡིན་པ་དེ་གཅིག་གི་དོན་དེ་རྟོགས་པའི་ངང་ནས། དེ་ནས་སྐུ་གསུམ་གྱི་མཎྜལ་ཐུན་མོང་མིན་པ་འབུལ་དགོས་ཀྱི་རེད་གསུངས་རེད། ཨོཾ་ཨཱཿཧཱུྃ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་ཞིང་ཞེས་སོགས་བརྗོད་གསུངས་དུས་ཙང་ནས། ད་ད་གིན་གོང་ནས་ངས་རྣམ་པ་ལྷན་རྒྱས་ཞུ་ཚར་བ་དེ་རེད། སྐུ་གསུམ་གྱི་མཎྜལ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་གཏེར་གཞུང་ནང་ལ་ད་མར་འོང་འདུག་རྒྱུ་ཅན་དེ་རེད། ཨོཾ་ཨཱཿཧཱུྃ་སྟོང་གསུམ་འཇིག་རྟེན་བྱེ་བ་ཕྲག་བརྒྱའི་རིམ་གྱིས་རྣམས་ལ་ལྷ་མི་འདུ་བདག་ལས་རང་བཞིན་ཁྱབ་པ་ཡིན་པ་ཆོས་འཁོར་ལོ་གཞོན་ནུ་ཚེ་དང་འོག་མིན་བདེ་ཆེན་སྟུག་པོ་བཀོད་པའི་ཞིང་པ་ལ་སོགས་པ་དེ་སོགས་ཐམས་ཅད་སྒོ་ནས་ད་རབ་ཀྱིས་རྒྱས་པ་བྱས་ན། དེ་འབུམ་ལྔ་བསགས་སྦྱོང་བྱེད་མཁན་ཚོ་ཡིན་ན་སྐུ་གསུམ་གྱི་མཎྜལ་འདི་ཆུ་མ་ནས་འདྲ་ཅིག་བློ་ལ་བཟུང་། ད་འདི་ཐེངས་མ་འབུམ་ཕྲག་གཅིག་ཐམ་པ་འབུལ། དེ་ནས་དེ་དང་སྦྲགས་ནས་དེ་ནས་མཎྜལ་ལག་གི་ཕྱི་རྒྱུ་དང་ཡར་འབུལ་རྒྱུ་མཆོད་རྒྱུ་ཐམས་ཅད་དེའི་རྗེས་སུ་དཔག་ནས་དེ་འབུམ་ཕྲག་གཅིག་འགྲོ་ཐུབ་པ་ཅན་གྱི་བྱུང་ན། ད་ཧ་ལས་པའི་གི་རྒྱས་ཤིང་རྒྱས་པ་འདྲ་བོ་མཎྜལ་འབུལ་པོ་ཐམས་ཅད་ནང་ནས།